བདུན་ཕྲག་རྗེས་མར་ཐུར་ཁེའི་སྲིད་འཛིན་ཨར་ཏོ་ཧན་ཨ་རབ་ཚོ་དཔོན་མཉམ་འབྲེལ་རྒྱལ་ཁབ་ཚུད་པའི་མཚོ་ཁུག་ཨ་རབ་རྒྱལ་ཁབ་ཁག་གི་ནང་དུ་འཚམས་འདྲིར་ཕེབས་འཆར་ཡོད་པ་དང་། ད་ལྟ་ཐུར་ཁེ་རྒྱལ་ཁབ་ལ་དཔལ་འབྱོར་ཉམས་ཉེན་སེལ་ཐབས་ཀྱི་མ་རྩ་དགོས་མཁོ་ཆེ་བས། ཨར་ཏོ་ཧན་གྱིས་མཚོ་ཁུག་ཨ་རབ་རྒྱལ་ཁབ་ཁག་དང་འབྲེལ་ལམ་ཞི་ལྷོད་ཡོང་ཐབས་བྱ་རྒྱུ་རེད་འདུག། The new economy minister མིས་ཚོས་བཤད་ཡ་བྱས་པ་ཡིན་ན། དེ་སྔ་ཐུར་ཁེ་ཡི་དཔལ་འབྱོར་བློན་ཆེན་མེ་མེད་སིམ་སེག་མཚོ་ཁུག་ཨ་རབ་རྒྱལ་ཁབ་ཁག་གི་ནང་དུ་འཚམས་འདྲིར་ཕེབས་ནས། ཨ་སྒོར་དུང་ཕྱུར་250་ཡི་མ་རྩ་འཛུགས་ཕྱོགས་ཐད་གོ་བསྡུར་བྱས་ཟིན་པ་ཞིག་རེད་འདུག། ཨིས་ཐན་བུལ་ནི་དེ་སྔ་མཚོ་ཁུག་དང་ཨེ་ཇིབ་སྲིད་དབང་ལ་ངོ་རྒོལ་བྱེད་མཁན་གྱི་ས་ཁང་ཚོའི་རྟེན་གཞི་བྱེད་ས་གཙོ་བོ་ཞིག་ཆགས་ཡོད་ཀྱང་། ད་ལྟ་གནས་དེར་ས་ཁང་ཚང་མ་སྒོ་བརྒྱབ་ནས་ངོ་རྒོལ་བ་ཧ་ལམ་མཐོང་རྒྱུ་མེད་པ་ཆགས་འདུག། ཟླ་བ་འདིའི་ནང་དུ་ཐུར་ཁེ་ཡིས་ཨེ་ཇིབ་དང་ཕྱི་འབྲེལ་བསྐྱར་གསོ་བྱ་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། དེ་སྔ་ཨེ་ཇིབ་དམག་དཔུང་གིས་ཨར་ཏོ་ཧན་གྱི་མནའ་གྲོགས་ཡིན་པའི་མོ་ཧ་མུད་མོར་སི་མཐར་སྐྲོད་བཏང་ནས། ཨབ་ཏཱ་ཧྥན་ཐ་སི་སི་ད་ལྟ་ཨེ་ཇིབ་སྲིད་འཛིན་ལ་བསྐོ་གཞག་བྱས་ཡོད་པས། དེ་ནས་བཟུང་སྟེ་ཨེ་ཇིབ་དང་ཐུར་ཁེ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་མཚམས་ཆད་པ་རེད། ཡང་སྲིད་དོན་དབྱེ་ཞིབ་པ་འགའ་ཤས་ཤིག་གིས། ད་ལོའི་སྤྱི་ཟླ་5་པའི་ནང་དུ་ཐུར་ཁེའི་སྲིད་འཛིན་འོས་བསྡུ་ཆེན་མོ་མཇུག་བསྒྲིལ་རྗེས། ཨར་ཏོ་ཧན་གྱིས་གཞི་ནས་ཨེ་ཇིབ་དང་འབྲེལ་ལམ་ཞི་ལྷོད་ཡོང་ཐུབ་རྒྱུ་ཐད་ལ་ཤུགས་སྣོན་རྒྱག་འགོ་ཚུགས་ཡོད་པ་རེད་ཅེས་བརྗོད་འདུག། The priority ཨར་ཏོ་ཧན་གྱིས་ཕྱི་འབྲེལ་གྱི་ཐོག་ནས་ལས་འགན་གཙོ་བོ་ནི་དུས་རིང་པོར་ཨེ་ཇིབ་དང་འབྲེལ་ལམ་ཞི་ལྷོད་ཡོང་ཐབས་བྱ་རྒྱུ་དེ་རེད། ད་ལྟ་ཁོ་ཡིས་དེའི་ཐོག་ལ་འབད་བརྩོན་ཆེན་པོ་བྱེད་བཞིན་ཡོད་རེད། དེ་འདྲ་བྱུང་ན་ཕྱོགས་གཉིས་བར་གྱི་གནད་དོན་མང་པོ་ཞིག་སངས་འགྲོ་གི་རེད། ད་ལྟ་ཨེ་ཇིབ་སྲིད་འཛིན་སི་སི་ཨན་ཁ་ར་ལ་གཞུང་འབྲེལ་གྱི་འཚམས་འདྲིར་ཕེབས་པ་དང་། ཡང་ན་ཐུར་ཁེ་ཡི་སྲིད་འཛིན་ཨར་ཏོ་ཧན་ཁ་རོ་ལ་གཞུང་འབྲེལ་འཚམས་འདྲིར་ཕེབས་པ་དེ་ལྷག་བསྡད་ཡོད་པ་རེད། ཐུར་ཁེའི་གཞུང་འབྲེལ་གསར་ཁང་ཚོས་ཨེ་ཇིབ་ཀྱི་སྲིད་འཛིན་སི་སི་ཆེས་མགྱོགས་ན་ཟླ་བ་འདིའི་ནང་དུ་ཐུར་ཁེ་ལ་འཚམས་འདྲིར་ཕེབས་རྒྱུ་རེད་ཅེས་བརྗོད་འདུག། ཐུར་ཁེ་དང་ཨེ་ཇིབ་དེ་བཞིན་དཀྱིལ་ཤར་ཡུལ་གྲུ་ཁག་དང་འབྲེལ་ལམ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཕྱིན་པ་དེས། ཐུར་ཁེ་དང་ཨི་ཟི་རལ་བར་གྱི་ཕྱི་འབྲེལ་ཞི་ལྷོད་ཡོང་ཐབས་བྱ་རྒྱུ་ལ་ཐུགས་ཕན་གསོས་ཡོད་པ་དང་། ན་ནིང་ལོ་རེར་ཨི་ཟི་རལ་གྱི་སྲིད་འཛིན་ཨ་ཟ་ཀ་ཧར་ཛོག་གིས་ཨན་ཁ་ར་ནང་དུ་འཚམས་འདྲིར་ཕེབས་པ་རེད། It started with the UAE, and དང་པོ་ཨ་རབ་ཚོ་དཔོན་མཉམ་འབྲེལ་རྒྱལ་ཁབ་རེད། དེ་ནས་སོ་ཏི་ཨ་རེ་པི་ཡ་རེད། ད་ལྟ་ཨེ་ཇིབ་དང་སི་རི་ཡ་རེད། དོན་དངོས་ཐོག་ལ་དེ་དག་ཚང་མ་ནི་ཐུར་ཁེ་ཡི་ཕྱི་འབྲེལ་གྱི་འབྲེལ་ལམ་རྒྱུན་ལྡན་ཅན་དུ་བསྒྱུར་རྒྱུར་ཚོད་ལྟ་དང་འབད་བརྩོན་བྱེད་སྟངས་ཤིག་རེད། དེ་གཅིག་བྱས་ན་ཐུར་ཁེ་ཡི་ཕྱི་འབྲེལ་ལ་ཡིད་ཆེས་འཕེལ་བ་དང་རྒྱུན་གནས་ཐུབ་རྒྱུར་ཕན་ཐོགས་ཡོད་རེད་བསམ་གྱི་འདུག། ཉེ་ལམ་ཨི་ཟི་རལ་གྱིས་ཡོར་དན་གཙང་པོ་ཡི་ནུབ་ངོས་སུ་པ་ལི་སི་ཐན་གྱི་དྲག་སྤྱོད་པ་ཚོ་ལ་དྲག་གནོན་ཤུགས་ཆེ་བྱས་ཡོད་པ་དེ་ལ་སྲིད་འཛིན་ཨར་ཏོ་ཧན་གྱིས་སྐྱོན་བརྗོད་དྲག་པོ་བྱས་མེད་པ་དང་། སྲིད་དོན་དབྱེ་ཞིབ་པ་འགའ་ཤས་ཤིག་གིས་ཨར་ཏོ་ཧན་གྱི་བྱེད་སྟངས་དེ་ནི་རིང་མིན་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཐུར་ཁེ་ནང་དུ་འཚམས་འདྲིར་ཕེབས་འཆར་ཡོད་པའི་རྐྱེན་གྱིས་རེད་ཅེས་འགྲེལ་བརྗོད་བྱེད་བཞིན་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།